ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་དེ་རིང་ང་གཉིས་གེམ་ཞིག་རྩེ་ཡ་ཡོད། གེམ་འདི་ག་རེ་ལབ་པ་ན་ར། ཨ་ནི་ག་རེ་ཟེར་དགོས་རེད། མོ་གིས་ད་ལྟ་ར་ག་རེ་ཉོས་མེད་ཧ་གོ་མ་སོང་ཡ། དབང་མོ་གིས་ཨ་ནི་ཇུས་ཁ་ཤས་ཤིག་ཉོས་ཡོད་ར། ཨ་ནི་ཇུས་དེ་ཚོ་ངེད་ཀྱིས་ར་བཏུང་བྱས་བྲོ་བ་ལྟ་བྱས་ར་ཐིག་དེ་ལྟ་ཡ་ར། ཨ་ནི་ད་ནང་བཞིན་ངེད་ཀྱིས་མེད་དེ་གི་གསང་བ་བྱས་ནས་མི་འདི་འདི་རྙིང་པ་ཙག་གི་ཙིག་གི་དེ་འདྲ་འདུག་དེ་འདྲ་ཟ་ཡ་ཁ་ཤས་ཤིག་རིགས་ཁ་ཤས་ཤིག་ཉོས་ཡོད་ར། བྲོ་བ་ལྟ་བཅུག་བྱས་ཡང་མོ་དེ་ཐིག་བས་ན་ཨ་ནི་འདི་རྙིང་པ་རེ་རེ་ལ་གོང་ཚད་ལ་བབ་པའི་མི་འདི་ཨ་ནི་ག་རེ་ཟེར་དགོས་རེད། འདི་བྱ་དགའ་ལབ་ནས་མ་འདུག་ད་དགའ་རྟགས་ལབ་ནས་མི་འདུག་དེ་འདྲའི་རེ་རེ་སྤྲད་རེད་ར། གཙོ་བོ་དེ་འགོ་བཙུགས་ཆོག་ཅེས་ཞུ་ཡིན་པ། ད་དང་པོ་ང་བྱས་ལ། དང་པོ་རང་མིག་ཁ་ཀེམ་ར་མེན་དེ་ཤོག་ཚུར་ཚུར་ཀེམ་ར་ཝུ་མེན་རེད་མོ། ཡ། དང་པོ་མིག་ཁ་བེ་རེད། དེ་ཨ་བདེ་ལྡན་དང་ཆོས་སེམས་མགོན་པོས་ང་ལ་བར་ཌེ་མཉམ་པོ་སྟེར་གྱི་རེད། Shout out to བདེ་ལྡན་Vlogs. ཨི་ནི་མི་ནི་ནི། ཨི་ཨ་ཀེ་ང་ཚ་ཚིག་སར་ད་དེ་གི། ངེ་ན་བུ་ནི་ངེ་ན་བུ། ཏུ་ཨ་ནི། ཨ་ཡ། What'd you say? ཀེ་སྣ་བུག་ལེབ་ལེབ་དེ་ལེབ་ལེབ་ལེབ་རྐྱང་བཟོས་སྐད། མི་གཅིག་གིས་ང་ལ་ཀ་མེན་ཊི་ནང་ལབ་འདུག་ད་རང་སྣ་བུག་དེ་དཔེ་སི་པེ་ཤལ་འདུག་ལབ་སོང་། ངའི་སྣ་བུག་སི་པེ་ཤལ་ག་རེ་ཡོད་རེད། ཆུང་ཆུང་སྐབས་བརྡབ་ར་ཀྱོག་ཀྱོག་ཆགས་རེད། ཨ་མ་ཀེ། ཡག་པོ་འདུག་ངའི་སྣ་བུག་ནས་ཡ། འགྲིག་ཇུས་ལྔ་ཡོད་རེད། དེ་ནས་པགས་པའི་དེ་ལ་རྙིང་པ་ཡོད་རེད། ཇུས་ལྔ་དེ་ག་རེ་ག་རེ་ཡིན་མིན་ལབ་ཆོག་རེད། ལབ་ཆོག་མ་རེད། ག་རེ་ཇུས་ནམ་རྒྱུན་བཏུང་བསྡད་ཡོད་རེད་དེ། ཚང་མ་ལ་ཁྱོད་ཀྱི་འདི་མི་འདི་རྙིང་པ་འདི་མི་འདི་ང་ལ་གཅིག་པ་རེད་ལོགས་ཀ་ལོགས་ཀ་རེད། རྙིང་པ་ལོགས་ཀ་ལོགས་ཀ་རེད། གོང་ཚད། རྙིང་པ་རྣམ་པ་ཚོ་ལ་སྟོན་དགོས། ཨ་ཡིན། སྟོན་ཆོག་གོ་ཆེ། ཨ་ཡ། གལ་སྲིད་དང་པོ་དེ་དེ་ངས་དང་པོ་དེ་དེ་བཞག་ད་དེ་དེ་ལ་པ་རའི་སི། བྱ་དགའ། བྱ་དགའ། རྙིང་པ་བྱ་དགའ་ལ། ཨ་ནི་ཕྱིན་ཆོག་ཤེས། ཨ་ནི་གལ་སྲིད་གཉིས་པ་དེ་འགྲིག་པ་ཡིན་ན་བྱ་དགའ། གཏམ་ཡ་རེད། ཨ་ནི་གལ་སྲིད་གསུམ་པ་དེ་འགྲིག་པ་ཡིན་ན་བྱ་དགའ། དེ་གམ་ཡ་རེད། ཨ་ནི་གལ་སྲིད་བཞི་པ་དེ་འགྲིག་པ་ཡིན་ན་དེ་ཨ་རི་ག་ཅི་དེ་དེ་ཡོད་རེད། ཌོ་ལར། ཌོ་ལར་ཡོད་ད། ཌོ་ལར་ཡོད་དོ། གལ་སྲིད་ལྔ་པ་དེ་འགྲིག་པ་ཡིན་ན་དེ་གཉིས་ཡོད་རེད། གཉིས་ཡོད་ད། བུ་གཉིས། ལྕགས་ལོ་གཉིས། ལྕགས་ལོ་གཉིས་ཡོད། མ་ཤེས། ཨ་རི་ག་ཅི་གཉིས་ཡོད་ད། ཌོ་ལར་གཉིས། ཡ། འདི་བུ་མོ་དེ་ཡང་འདི་ཨ་རི་ནས་སླེབས་ཀྱི་རོ་ཆགས་ཅིག་འདུག་ད། ཌོ་ལར་འགྲོ་བསྟན་ར། ད་རྣམ་པ་ཚོ། མཐོང་གི་ད། མཐོང་གི་ད། ཁྱོད་རང་ཡང་མཐོང་དགོས་ད་ཧ། ང་མཐོང་གི་རེད། Oh my God! Wow! ད་ཡིན་ད། ད་ང་འགོ་བཙུགས་ཨེ། ད་དང་པོ་དེ་ལ། ཨ་ཧ། དང་པོ་དེ་ལ། དེ་ག་ཡིན་པས། ཀོ། ག་རེ་བྱ། ག་རེ། ཡང་བསྐྱར་བཤད་ད། པུ་ར་དུ་ཨེམ་པེ་ད། ཡང་བསྐྱར་བཤད་ད། ཕན་ཊ་རིཤ། མ། ལ་ག་འགྲིག་འདུག་འགྲིག་མི་འདུག་ལ་ད་ལ་ད་ལ་ད། རོང་། ཕན་ཊ་མ་རེད། ད་ཁོ། དེ་ད། ཕན་ཊ་མ་རེད། གཉིས་པ། མཐོང་གི་མི་འདུག་མཐོང་གི་མི་འདུག་སེམས་ཁྲལ་བར་མ་ཞིག་ཀྱང་། ཁ་ར་དེ་ཚོ་ཁྱོད་ཁོང་ཁྱེའུ་རྐྱང་རྐྱང་ཉོན་ས་རེད་ཀྱེ། ཨ་ར་ཤི་ཀྱེ། དངོས་གནས་ལས་བྲོ་བ་ཁོར་གཅིག་པ་གཅིག་རྐྱང་རེད་ཚང་མ་ཡང་ཡིན་སྤྲད་ད། སུ་སུ་ཨ་མ་ཁོ་ར། འདི་ཡང་ཕན་ཊ་རེད་དེ། སི་ཊོ་མེད་ནས་གཅིག་གཏོང་བཅུག་གས་ང་ལ། སི་ཊོ་དེ་མེད་ནས་གཅིག་གཏོང་བཅུག་གས། नहीं। ཡོད་མ་རེད་འདི། བོ་ཊོ་ཁོར་ཁ་རྒྱབ་ནས་འདི་ཕྱིན་ནས། ཁ་ཡིན་ཁ་རེ་ཁ་རེ་ཡོད་དེ་འདི་ལ། ཁ་རེ་ཤ། ད་རང་དུས་ཚོད་ཡོད་ས་ཡིན། ཨོ་ཀེ་ཨོ་ཀེ་ཨོ་ཀེ། ཕན་ཊ་རེད་དེ། ཨོ་ཀེ་ཨོ་ཀེ་ཨོ་ཀེ། ཕན་ཊ་རེད་དེ། ཡ། ཡ་སྤུན་ཟླ་གཉིས་ནོར་སྐྱོ། ནོར་སོང་། ད་དེ་གསུམ་པ་དེ་ར་ཤིཊ་ཀྱི་ཅེ་འགྲིག་མ་སོང་ཀྱེ། འདི་ཕན་ཊ་རེད། འདི་རེད། འདི་ཕན་ཊ་རེད། ཤིཊ། ཕན་ཊ་ཕན་ཊ་མང་པོ་དཔེ་འཁྲུགས་སྐད། ཕན་ཊ་ལ་ང་དཔེ་དགའ་བོ་ཡོད་ཟེར། འདི་བཞི་པ་འདི་རེད། ཀོག་རེད། འགྲིག་འདུག་འགྲིག་མི་འདུག་ལབ་མི་ད་ང་ཁ་ཡིན་ནི་ཨེ་ནི་ལ་ནི་ཐུ་ཡ་རེད་ཤག་ཨ་ལེ། ཅང་ལ་ཀྱེ། ག་རེ་ཤག་ཁ་ནང་ལ་བོ་མ་ཞིག་ལིག་མི་འདུག་ང་ལ། ཡ་ག་རེ། ཁ་ཁོ་པེ་འདུག་འདི། ཡ། ཏུང་ཏུང་ཡ། ག་ཚོད་ཏུང་ཡ་ཏུང་། ཅི་ལེ་འདི་འཕྲོ་བརླག་འགྲོ་རྒྱུ་རང་རེད་ཤག་ང་ཚང་མ་གྲོགས་གཅིག་པ་ལས་འདི། ག་རེ་ཤག་འདི་ལ་ཟེར་རྒྱུ། འདི་ང་ལ་ཀུ་ཆི་སི་ཊོ་མི་ཨ་ཅན་ཅིག་གཏོང་རྒྱུ་དང་ཀུ་ཆི། ཡ་ཡ་ཡ། ཡ། ཀོ། ག་རེ་ཤག་འདི། འདི་ཀོག་རེད་ཤག་ཚང་མ་ཚར་སོང་། ང་ཚང་མ་ཚར་སོང་། ད་ང་མིག་དཔེ་ན་འགྲིག་རེད། ཧོ་ཚང་མ་ཚར་སོང་། འདི་འདི་ཡང་ཕན་ཊ་རེད་ཤག་འདི་ཡང་ཕན་ཊ་རེད་ཤག་འདི་ཡང་ཕན་ཊ་རེད། ད་རང་ལ་བྱེད། ཨ་ཡ་འདི་ཀོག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 ་ཏིག་ཀོག་ཏིག་ར། ཀོག་ཏིག་ཀོག་ད་ཏིག་ཡོད། ཡ་ང་འདི་ནོར་འཁྲུལ་བྱེད་ད་འདི་ཀོག་འདི་ལ་ལ་ཤ་ནི། ཀོག་ཏིག་སོ་ཀོག་ད་ད་ཅིག་ཏིག་སོང་ང་། ཏིག་སོང་ང་། ཡ། ད་ཅི་ན་ཀོག་ཅི་མ་ག་ནི་ཏིག་རང་། ཤིན་པ་ག་ནི་ཏིག་ས་ཕན་ཊ་ཏིག་ཡོད། ཕན་ཊ་ཏིག་ཕན་ཊ་ཅིག་ཏིག་སྒོར་མོ་500་རེད། ཡེས། ད་གང་ལྟར་འདི་ད་ཤོག་རང་རེད། ཕལ་ཆེར་མེད་ར། ད་ལྡི་ལི་དུ་ཨོ་ཌར་མ་ཤི་ད། སྒོར་མོ་500་འདི་སང་ཉིན་ང་རང་རང་གཅིག་པུ་གཅིག་ཟ་ཡ་ཡིན་ཆེ། ང་། ཡོད་ཡོད་མ་རེད། ད་ཅི་ན། ད་མི་རེད་རྣམ་པ་ཚོ་ང་ལ་ཅི་ཚ་ཟེར་བ། ད་འདི་ག་རེ་ན་འདི་ལིམ་ཀ་ག་རེ་འགྲོ། ཨ་མ་ལིམ་ཀ་ཡ་ཧ་གོ་གི་མི་འདུག་ད་རང་། དེ་འདི། མར་ད་རྣམ་པ་ཚོ་འདི་མི་འདི་སི་ཊོ་ཡི་གཏོང་རོགས། ཁ་ནང་བོ་མ་ཞིག་ལིག་མི་འདུག་མངོན་སུམ་ལིག་མི་འདུག་ཡང་། ང་ཏུང་ས་ད་རང་འདི་བར་དུ་བཏུང་ནས། ཨ་ཀྱེ་འདི་སི་པ་རའིཊ་ག་འདྲས་འདི་ད་འདི་འདི་དུ་སི་ཊོང་དུ་ང་སི་པ་རའིཊ་ཧ་གོ་རུ། འདི་ད་ངའི་ཕེ་བ་རི་ཊི་རེད། ང་ལྟད་མོ་ཅིག་ཅིག་ད། ཁྱེད་དཀྲུག་ནས་དཀྲུག་ནས་ང་རྙིང་པ་ཡ་ཡོད་ཡ་ཡ། ཡ། ཁྱོད་ལ་རྙིང་པ་ཡོད་མ་རེད་ད། ང་དཀྲུག་ནས། ཁྱོད་རང་རྙིང་པ་ཁྱོད་རང་སྐྱོབ། ང་ཤིང་ཚ་རེད། ང་ཏིས་ཀྱི་ཐམ་ས་ཐེ་མོ་ཅིག་བཏུང་། བཏུང་བཏུང་། ཨེ་མ། ད་མོ་ཚོད་ལྟ་བྱས་ལ་ཟེར་ཡ་རྣམ་པ་ཚོ། ཨ་ནི་མོ་གིས་ཤིང་གི་དེ་ཞིག་ལྟ་འོ་ར། མོ་གིས་ཤིང་གི་དེ་ཞིག་ལྟ་འོ་ར། ཁྱེད་ང་ན་གོ། ཁྱོད་རང་སི་ཊོ་ཡི་བཏུང་ད་ར། ཨ་ནི་ཧ་གོ་ཁྱོད་རང་ང་ན་ང་གི་འཚོ་བ་འདི་ལས་གི་ཁྱོད་རང་ན། ར། ཡ། འདི་ཟ། འདི་ཤི་ད། འདི་ཤི་ད། ཡ། ཁ་མ། ཨོ་ཡ། ག་ཁྱིམ་འདི་འདི་འདི་མ་ཤུ་མ་ཤུ། སི་པ་རའིཊ། སི་པ་རའིཊ། སི་པ་རའིཊ་རེད་དེ། མ་རེད་ལིམ་ཀ་རེད། སི་པ་རའིཊ་ལ་ཚ་ས་ཁྱོད། ལིམ་ཀ་རེད་སི་པ་རའིཊ་རེད་ཡ་ལབ། ཡང་རྒྱུ་ཐུམ་ཞིག་དེ་ད། ཉ། ཁོ་ཐུ། ལག་པ་མ་ཟིན་བ་ལག་པ་མ་ཟིན་བ། ཨེ་ནི་ཆུ་ཆུ་དང་། ཡ་ཡ། ག་རེ་ཤ་ད་ཡོད་མ་རེད་ད། མ་མ་མུ་ཏེས་གོ་ད་ཡ་ད། གྲོ་གཅིག་མ་ཤ་ད་ཡོད་མ་རེད། ག་རེ་ཤ། ལབ་ཐག་ཆོད། སི་པ་རའིཊ། སི་པ་རའིཊ་རེད་དེ། ཡ་ཡ་འདི་སི་པ་རའིཊ་ཡིན་ན་འདི་ག་རེ་ཤ། ཡ། འདི་སི་པ་རའིཊ་རེད་ཤག་ཀྱེ། སི་པ་རའིཊ་དེ་འདི། མ་རེད་མ་རེད། འདི་ལིམ་ཀ་རེད་ཤག་དངོས་གནས། ཡང་ཡེས་གཏོང་ཡ་ཡག་པོ་ཞིག་ད། ག་རེ་ཤག་འདི་ལིམ་ག་རེད། འདི་ལིམ་ག་རེད་དེ། ཡ་ཡ་ཡིན་པ་ཆ་ཤ། འདི་ལིམ་ག་ཡིན་ན་ར། འདི་ག་རེ་ཤག་འདི་ཕན་ཏྲ་རེད་ཤག་ཕན་ཏྲ་རེད་དེ། ཀེ། བྱས་ན་ར། ཡ། འདི་ག་རེ་ཤག་ཐམས་ཨབ། ཐམས་ཨབ། ད་དེ་སྤ། འདི་ག་རེ་ཤག་ཀོག་ཀོག་ཀོག་རེད་དེ་རེད། འདི་ཀོག་རེད་དེ། ཡ་ཡ་ཀོག་ཡིན་ཡ་ཡ། འདི་ག་རེ་ཤག་རྐང་ཚུན་ཆི་འདི་ལྟ་ར། ཆི་མེ་ཆི་མེ་ཆི་མེ་ཆི་མེ། འདི་ཀོག་རེད་ཤག་འདི་ཀོག་རེད་དེ། ཡ་ཡ། མིག་གདངས། ཨ་མ་གི་ཁྱོད་ཚང་མ་ཐིག་སྐེ། ནག་གི་ད། ནག་གི། ཚང་མ་ཐིག་ངེད་ཀྱི་མི་འདི། འདི་འདི་མགོ་ནས་ཡང་བསྐྱར་བྱས་ནས་བྱས་ན་ཀོག་རེད་ལག་ཆེ་འདི། ན་ཟ་འདི་སྟེང་ད་ར་ཀོག་རེད་ལག་ཆེ་འདི། ཨ་མ་གི། མོ་ངན་པ་འདུག་གེ་མོ་ཚང་མ་ཐིག་སེ། ཨ་མ་ཇོ་ག་ར་ལོ་ཡོད། འདི་ངས་ཅི་རེད། ཡ་ན་མ་སོ་ད་མོ་གི་ར། ད་ང་འདི་འདི་གར་ས། བརྙན་པར་འདི་གཅིག་པུ་གཅིག་སྒོར་མོ་500་འདི་ད་འདི་ཉི་མ་ཞིག་རག་མ་སྟེ་ཤོག་གཉིས་འདི་མ་ཞིག་ད་མོ་གི་བ་རེད་རེད། མོ་ཕག་རེམ་འདི་ལ་ཡ་ངས་གས་ནི་བརྙན་པར་མང་པོ་ཞིག་ཉོས་ཡོད། ད་དེ་མོ་མཐོང་ཡོད་མ་ད་འདོད་ཡོད། འདི་ཚོ་ང་ཚོ་གི་ར་མཉམ་དུ་གཅིག་ཁ་གཅིག་པེ་ར་ཨ་ནི་ཡག་པོ་ཕྱིན་མོ་ལ་སྤྲད་འོ་ར། ཨ་ནི་མོ་གི་ཧ་གོ་དེ་ལྟ་འོ་ར།